འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡིག་རིག་གཞུང་ལ་དོ་སྣང་གནང་མཁན་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་གི་ཡོད། ད་དེ་རིང་ཞུ་ཡག་གཅིག་ལ། ཨ་ནི་རྡོར་གླིང་ས་གནས་ལ་ཡོད་པའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ཨ་ནི་རེས་གཟའ་ཉི་མའི་སྤྱི་ཟླ་8པའི་ཚེས་25། སྤྱི་ཟླ་8པའི་ཚེས་25། 25th August, 25th August། སྤྱི་ཟླ་8པའི་ཚེས་15། ཨ་ནི་ཉིན་གུང་རྒྱབ་ཀྱི་ཆུ་ཚོད་དང་པོ་ལ། ཆུ་ཚོད་དང་པོ་ལ་ཨ་ནི་བོད་ཀྱི་གཞས་སྣ་འཁྲབ་སྟོན་གོ་སྒྲིག་ཞུས་གནང་གི་ཡོད་རེད། ཨ་ནི་ད་འདི་ད་ལྟ་གཞས་སྣ་འཁྲབ་སྟོན་གོ་སྒྲིག་ཞུས་པ་ཐེངས་དང་པོ་མ་རེད། ལོ་ལྟར་རེ་བཞིན་ལོ་རྟག་པར་ལོ་གཅིག་ལ་ཐེངས་གཅིག་ཨ་ནི་སོ་སོའི་རིག་གཞུང་མི་ཉམས་གོང་འཕེལ་ཡོང་ཡག་གི་ཆེད་དུ་གཞས་སྣ་འཁྲབ་སྟོན་གོ་སྒྲིག་ཞུ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། གལ་སྲིད་ཁྱེད་རང་རྡོ་རྗེ་གླིང་ལ་བཞུགས་ཀྱི་ཡོད་པ་ཡིན་ན། ཡང་ན་རྡོ་རྗེ་གླིང་གྲོང་ཁྱེར་གྱི་གཡས་གཡོན་གྱི་ས་གནས། དཔེར་ན་སོ་ན་ད་མི་རིགས་དེ་འདྲ་ལ་བཞུགས་ཀྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གཟིགས་མོ་གཟིགས་ག་ཕེབས་རོགས་གནང་། ད་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་ང་རང་ཚོའི་རིག་གཞུང་མི་ཉམས་གོང་འཕེལ་ཡོང་ཡག་གི་ཆེད་དུ་ཨ་ནི་གཞས་སྣ་འཁྲབ་སྟོན་འདི་གོ་སྒྲིག་ཞུས་པ་རེད། དམིགས་ཡུལ་གཞན་དག་གང་ཡང་ཡོད་མ་རེད། ང་རང་ཚོའི་རིག་གཞུང་སྲུང་སྐྱོབ་བྱེད་ཡ་རང་རེད། དེ་འདྲ་ཡིན་པ་སོང་ཙང་། རྡོ་རྗེ་གླིང་གི་གཡས་གཡོན་ལ་བཞུགས་ཀྱི་ཡོད་པ་ཡིན་ན། ཨ་ནི་འདི་གཟའ་ཉི་མ་ལ་བཞག་དགོས་པའི་རྒྱུ་མཚན་འདི་སློབ་ཕྲུག་ཚོ་གུང་སེང་ལ་ཡོད་པ་སོང་ཙང་། ཁྱེད་རང་ཚོ་གལ་སྲིད་ཕེབས་པ་ཡིན་ན། ཕྲུ་གུ་ཆུང་ཆུང་སྐབས་ནས་འདི་འདྲའི་བོད་པའི་གཞས་སྣ་འཁྲབ་སྟོན་འདི་འདྲའི་གཟིགས་ཡག་བྱུང་པ་ཡིན་ན། ཨ་ནི་སོ་སོའི་རིག་གཞུང་ལ་དབྱིངས་ཞུགས་ཀྱི་རེད། དབྱིངས་ཞུགས་པ་ཡིན་ན་ཨ་ནི་སོ་སོའི་རིག་གཞུང་སྲུང་སྐྱོབ་ཡོང་ཡག་གི་ཆེད་དུ་ཕན་ཐོགས་ཀྱི་རེད་པ། ད་ཁ་ཤས་ཀྱིས་ག་རེ་ཞུ་དགོས་རེད། ལྟད་མོ་ལྟ་ག་གློག་བརྙན་བལྟས་པའི་བཟོ་འདྲ་པོ་བྱས་ནས་ཕེབས་ཀྱི་ཡོད་རེད། ཁ་ཤས་ཀྱིས་ནི་ད་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་གཞས་སྣ་གོ་སྒྲིག་གནང་གི་ཡོད་རེད། ང་ཚོས་ཕ་གིར་ལྟ་ག་ཕྱིན་པ་ཡིན་ན། ཨ་ནི་ཁོ་དོན་དང་ལྡན་པ་ཅིག་ཡོང་གི་རེད་བསམ་ནས་དེ་འདྲའི་ཕེབས་མཁན་ཡང་ཡོད་རེད། དེ་ནས་ཡང་དག་པའི་ཀུན་སློང་འཁྱེར་བྱས། ཨ་ནི་ང་ཚོས་དེ་གཞས་སྣ་འཁྲབ་སྟོན་གོ་སྒྲིག་ཞུ་གི་ཡོད་རེད། ཆུ་ཚོད་དང་པོའི་རྗེས་ལ་ཨ་ནི་གཞས་སྣ་འཁྲབ་སྟོན་དབུ་འཛུགས་ཞུ་ཡ་རེད། ཁྱེད་རང་ཚོ་གལ་སྲིད་རྡོ་རྗེ་གླིང་གི་གཡས་གཡོན་ལ་བཞུགས་ཀྱི་ཡོད་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་མཉམ་ཞུགས་གནང་རོགས་གནང་། ཆ་ཤས་བཞེས་རོགས་གནང་། དེ་འདྲ་བྱས་རྗེས་སོ་སོའི་ངོས་ནས་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་མཐུན་འགྱུར་སྦྱར་ཐུབ་གནང་གི་རེད། ཨ་ནི་འདིའི་ནང་ལ་སློབ་གྲྭ་ཁག་ད་གསལ་པོ་ཤེས་ཀྱི་མེད། ད་སློབ་གྲྭ་ཁག་བདུན་གྱི་ཆ་ཤས་བཞེས་གནང་གི་ཡོད་རེད། འདིའི་ནང་ལ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་སློབ་ཕྲུག་ཤར་པ། རྟ་མང་། ཡོལ་མོ། འབྲུག་པ། དེ་འདྲའི་བོད་རིགས་ཡིན་པ་གང་ཞིག་ལ་ཨ་ནི་རྒྱ་གར་ནེ་པ་ལི་གི་མི་སེར་ཡིན་མཁན། ཡང་ན་རྒྱ་གར་གྱི་མི་སེར་ཡིན་མཁན། ཁོ་རང་ཚོས་བོད་ཡིག་དང་བོད་སྐད་ལ་དོ་སྣང་ཞེ་དྲག་གནང་གི་ཡོད་རེད། ཞེ་དྲག་གནང་གི་ཡོད་རེད། ང་རང་ཚོས་ཁྱེད་རང་ཚོས་ཕ་གིར་གཟིགས་ཕེབས་བྱས། ཨ་ནི་ཁ་ཤོར་རྟ་མང་དང་ཁོང་ཚོས་བོད་གཞས་བཏང་པ་གཟིགས་པས་ན་ཁྱེད་རང་ཚོ་ཏོག་ཙམ་ཅིག་སེམས་འགུལ་ཐེབས་ཀྱི་རེད་པ། ད་ང་ཚོའི་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་གཞས་གཅིག་དང་ཨ་ནི་ཞབས་བྲོ་གཅིག་གོ་སྒྲིག་ཞུ་གི་ཡོད། ད་ག་ནང་བཞིན་སློབ་གྲྭ་ཁག་གིས་གཞས་གཅིག་དང་ཞབས་བྲོ་གཅིག་དེ་འདྲས་གོ་སྒྲིག་ཞུ་གི་ཡོད་རེད། བྱས་ཙང་ཁྱེད་རང་ཚོ་ལ་དུས་ཚོད་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཆ་ཤས་ལེན་གནང་རོགས་གནང་ཟེར་ནས་རེ་འདུན་ཞུ་ཡག་གི་ཆེད་དུ་དེ་རིང་འདི་བརྙན་ཐུང་འདི་བཟོས་པ་ཡིན། ད་ཡང་གཞས་སྣ་འཁྲབ་སྟོན་འདི་ག་པར་རེད་ཞུས་པ་ཡིན་ན། སྔོན་མ་ཡིན་ན་དབུས་གཞུང་སློབ་གྲྭ་ཁ་ཤས་ཀྱིས་བོད་གཞུང་སློབ་གྲྭ་ཞུ་གི་ཡོད་རེད་པ། དེང་སང་སམ་བྷོ་ཊའི་སློབ་གྲྭ་བྱས་བྱས་སློབ་གྲྭའི་མིང་བསྒྱུར་ཡོད་རེད། གང་ལྟར་ཡང་སམ་བྷོ་ཊ་སློབ་གྲྭ་ཞུས་ནའི་རེད། དབུས་གཞུང་སློབ་གྲྭ་ཞུས་ནའི་རེད། དེ་ལ་འཁྲབ་སྟོན་གནང་ཡག་རེད། ཨ་ནི་དེ་ཚིག་གི་ཁྱེད་རང་ཚོའི་ཐུགས་ལ་བཅངས་རོགས་གནང་། རེ་འདུན་ཞུ་ཡག་དང་བཅས། ཨ་ནི་དེ་རིང་གི་བརྙན་ཐུང་དེ་འདིར་མཚམས་བཞག་གི་ཡིན། ཨ་ནི་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་།